House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་ཁེ། ང་བདེ་ལེགས། རྣམ་པ་ཚོ། ད་རེས་གཟའ་མིག་དམར་རེད། ད་རེས་སྤྱིར་བཏང་གི་ང་ཚོ་སྦེལ་ཀོབ་གཞིས་ཆགས་ཀྱི་ད་ཧེ་འདྲ་ཅིག་འཁྱེར་བ་རེད། ཀུ་ཤི་ན་གར་སོང་རེད། མར་ཀེཊ་ཀུ་ཤི་ན་གར་ནང་ཡོད་ཆོག་ཨོ་དེ་ལ་ཧེ་ཅིག་འཁྱེར་བ། ད་རེས་གཟའ་མིག་དམར་རྟག་པར་ཧེ་ཅིག་འཁྱེར་བ་རེད་བ། ད་རེས་ཧེ་ལ་འགྲོ་ཡ་ད་ལྟ་ཅིག་འགྲོ་བསམ་དེ་དེ་བྱུང་མ་སོང་བ། དེ་ད་ལྟ་དེ་ཞོགས་ཇ་ཞིག་ཟ་ག་དེ་སླེབས་མེད་པ། ངའི་གྲོགས་པོ་གཅིག་གཉིས་ཤིག་སླེབས་ཡོད་པ། ཨོ་ཁོ་རང་ཚོ་དེ་ཕེབས་སོང་སོ། ཨོ་དེ་སླེབས་པ། དེ་སླེབས་ང་རང་དེ་ངས་སླེབས་ཚར་རེད། ཁོ་རང་ཚོ་སླེབས་རྒྱུ་རེད་ཤག་འདུག་སེ་ངས་སྐད་ཆ་བཀའ་མོལ་ཞུས་ན་བསམ་དྲན་ཞུ་བ། ད་འདུག་སེ་བསྡད་པ་ནས། འདི་ནི་ངའི་རོགས་པ་ཞིག་ཁོ་རང་ད་ཁོ་རང་གི་ཨ་ཞང་གི་ཉི་མ་འདས་གྲོངས་བྱུང་བ་རེད་བ། འདས་གྲོངས་མ་བྱུང་ཡན་ལ་གློ་བ་ཁ་ཚ་བཙོང་བ། གློ་བ་ཁ་ཚ་དཔེ་མི་སྲིད་ཡག་པོ། ང་ཚོ་གློ་བ་ཡོད་པ། གློ་བ་འདུག་སེ་གློ་བ་ཁ་ཚ་བཙོང་བ་རེད། ར་གི་གློ་བ་ཡོད་པ། ལུག་གི་གློ་བ། རྟ་གི་གློ་བ། འོ་དེ་འདྲ་ཁོ་རང་གློ་བ་བཙོང་བ་རེད། འདི་མ་ཟད་ང་ཚོ་དེ་ཡོད་ལ་སེམས་ཅན་ག་རེ་ཡིན་ད་ཁོ་རང་གླང་གོག་གླང་གོག་གློ་བ་ཡོད་པ། འོ་དེ་འདྲ་ཞིག་གློ་བ་ཁ་ཚ་ཡག་པོ་ཞིག་བཙོང་བ་ཁོ་རང་། འོ་དེ་ཁོ་རང་གི་ད་ཨ་ཞང་བརྒྱུད་ནས་ཕྱིན་ནས་ཨ་ཞང་འདས་གྲོངས་བྱུང་བ་མ་ཚད་ཁོ་རང་དེ་སེམས་གསོ་ཡ་ཉེན་ཆེ་ཡག་པོ་རེད་བ། ད་སོ་སོ་སོ་གི་ཅིག་འགྲོ་སྟངས་ཞོར་བ་ཅིག་ཚོང་དེ་ཅིག་ཟིན་པ་ཡིན་ན་ཡག་པོ་ཞེ་དྲག་རེད་བ། དེ་འཚོ་བ་དེ་འགྲོ་སྟངས་དེ་འདྲས་འགྲོ་བ་ཡིན་ན་དཔེ་མི་སྲིད་ཡག་པོ་རེད་བ། སོ་སོ་ནང་མི་གི་མི་ཞིག་འབྱོར་བསྡད་རོགས། ནང་མི་མི་ཞིག་འདས་གྲོངས་ཕྱིན་པ་དང་ལམ་སང་ཁོ་གི་ལས་ཀ་དེ་ལམ་སང་ཆུང་བ་དེ་ཟིན་བྱས་ན་ཡག་ཤོས་རེད་བ། དེ་འོ་དེ་འདྲ་ཞིག་ཁོ་རང་གི་ཅིག་དེ་དཔེ་མི་སྲིད་ཞིམ་པོ་ཞིག་དང་ཡག་པོ་ཞེ་པོ་ཞིག་རེད། གལ་སྲིད་རྣམ་པ་ཚོ་དེ་བ་ལ་ཡང་ཟ་མ་མྱོང་དེ་འདྲ་ནི་ཅིག་ཊེསི་ཊི་ག་དེ་ར་བ་ག་འདྲ་ཡིན་ན་ནི་ཕྱིན་ན་ཧ་གོ། ཁོ་རང་གི་གློ་བ་ཁ་ཚ་དཔེ་མི་སྲིད་གཙང་མ་ཡག་པོ་ཞེ་པོ་ཞིག་རེད། གཞིས་ཆགས་ལ་ཁོ་རང་ད་གཞིས་ཆགས་ཐར་འགོ་དེ་འདྲ་ད་འགྲོ་གི་མི་འདུག་མཚམས་མཚམས་འགྲོ་གི་འདུག་མ་གཏོགས་གཞན་གཞིས་ཆགས་འདི་པ་ར་དུ་བ་ལ་ཚོགས་འགྲོ་གི་ཟེར། ཡང་དང་པོ་དུ་ཨ་ཤེ་ས་པ་ཡིན་ཁོ་རང་ལ་ཚོགས་འགྲོ་གི་ཟེར། འོ་དེ་འདྲ་འདྲ་བོ་ཞིག་ཤག་ཨ་ནི་ཡིན་ནའི་ཟ་མ་མྱོང་ཡིན་ན་ཅིག་ཆོས་ནང་ལ་དཔེ་མི་སྲིད་ཞིམ་པོ་འདུག་ཞུ་ཡ། གང་ཡིན་དེ་ར་ཁོ་རང་ད་ཁོ་རང་གི་འཚོ་བ་དེ་འདི་འདྲ་ཞིག་རེད། ད་ག་ར་རེད་བ། ཡ་མི་སྲིད་འཚོ་བ་སོ་སོ་འཚོ་བ་ཁག་ཁག་ཡོད་ར། ཁ་ཤས་སུ་ར་ཚོང་འཚོ་བ་སྐྱེལ་རོགས། ཁ་ཤས་ཡང་གློ་བ་ཁ་ཚ་དེ་ཚོ་སོ་སོ་ནང་གི་ཐོག་ནས་བཟོས་བྱས་འདུག་ཟིན་ནས་འཚོ་བ་སྐྱེལ་དེ་ཡོད་ར། ཁ་ཤས་ཡང་སོ་སོ་གི་གཞུང་གི་ལས་ཀ་ཐོག་ནས་འཚོ་བ་སྐྱེལ་ཡོད། ད་སྣ་མིན་ན་འཚོ་བ་འདྲ་མི་འདྲ་སྐྱེལ་ཡོད། སྣ་མིན་སྣ་ཚོགས་ཡོད་ར། གང་བྱུང་འགྲིག་ར་བ། སོ་སོ་ཁ་ཤས་ཚོང་རྒྱབ་ཀྱི། ཁ་ཤས་ཡང་བར་ཚོང་རྒྱབ་ནས་འཚོ་བ་སྐྱེལ་ཡོད་ར། ཁ་ཤས་ཞིང་ཁའི་ཐོག་ནས་འཚོ་བ་སྐྱེལ་ཡོད་ར། ཁ་ཤས་སློབ་སྦྱོང་གི་ཐོག་ནས་སོ་སོའི་དེ་ཡང་ལས་ཁུངས་དང་དེ་འདྲའི་ཕྱག་ལས་ཐོག་ནས་འཚོ་བ་སྐྱེལ་ཡོད་ར། ད་དེ་ཚོ་འདྲ་བོ་བྱས་ན་མི་དམིགས་བསལ་ཡིན་རྒྱུ་ག་རེ་དགོས་ཟེར་ན་དངུལ་གྱི་ཆེད་དུ་འཚོ་བ་སྐྱེལ་བ་རེད་མ་གཏོགས་གཞན་དངུལ་མེད་པ་ནི་འཚོ་བ་དེ་སྐྱིད་པོ་ཡོང་མ་རེད་བ། འོ་འདི་འདྲ་བ། ད་འདི་འདི་ཙམ་ཚང་མས་ད་འདི་ཐོག་ལ་ཡ་འཚོ་བ་སྣ་མིན་སྣ་ཚོགས་སྐྱེལ་བ་ར་སོ་སོ་ལས་ཀ་འོ་འདི་ཞུ་ཡ་ཡིན། འདི་འདྲ་ཞིག་ཁོ་རང་གིས་ཅི་དང་སྙིང་རྗེ། ཇོ་ལགས་ཁོ་རང་མི་ཡག་པོ་ཞིག་ཡོད་རེད། ཅི་དང་མི་ཉམ་ཆུང་། ཅི་དང་ཁོ་རང་འདི་གློ་བ་ཁ་ཚ་བཙོང་ག་ཕེབས་ཡིན་ནའི་དེ་འདྲའི་སྐད་ཆ་ཞུ་ཡ་མེད་པའི་ཐོག་ནས་ཁོ་རང་འདུག་སེ། མི་གི་ནང་སྒོ་འགྲམ་གོང་དུ་འགྲོ་བ་ཁོ་ཐེ་གོ་འགྲོ་བ་ད་ཨ་མཆོག་མང་པོ་བྱས་ཡོད་པ། ཁོ་རང་འདི་ཚོ་གསུང་སྐད་དེ་ཤུགས་ཆེན་པོ་ཞིག་རག་སྐད་མི་འདུག་འདི་ཡིན་འདུག་ཟེར་བ། རྣམ་པ་ཚོ་ཡིན་དུས་ཚོད་ཏག་ཏག་དེ་ལ་ཡང་ཆུ་ཚོད་7པ་ལ་ཁོ་རང་སྐད་ཀྱི་ཡོད་ན་7པ་ཏག་ཏག་ལ་ཟེར་སྒུག་བསྡད་པ་ཡིན་ན་ཏག་ཏག་ཁོ་རང་དེ་འཕྲོད་ཡོད་ཟེར་བ་ཡིན་ཙང་། འདི་འཕྲོད་ཡོད་པས་ན་ཏག་ཏག་ཆགས་ཡོད་ཟེར་བ་ཡིན། དེ་ཡང་ཚོགས་བཤད་མེད་པས་ན་ཆགས་མི་རུང་ཁོ་རང་ཁྲིམས་གཙང་རོགས། འོ་དེ་འདྲ་འདྲ་བོ་ཞིག་ཞུ། གལ་སྲིད་དེ་འདྲའི་གི་ཚང་མ་རྣམ་པ་ཚོ་གི་གློ་བ་ཁ་ཚ་རེད་ཡང་དེ་དགའ་པོ་རུ་བཞོ་བས་ན། ཁོ་རང་ག་དུས་ནས་གཞིས་ཆགས་ལ་སྐོར་ར་ཕེབས་ཀྱི་འདུག་དེ་དུས་གློ་བ་ཁ་ཚ་ཁྱེར་ནས་འོང་འདུག་འོ་དེ་གསུང་ང་ཡོང་འདུག་ཞུ། ཧབ་ཏ་གཅིག་ནས་ཕལ་ཆེར་ཧབ་ཏ་གཅིག་ནས་ད་མ་ཚོད་ད་བདུན་ཕྲག་བདུན་འདི་ད་རྟག་པར་སླེབས་ཀྱི་ཡོད་ས། སྤྱིར་བཏང་འདི་ནང་ལ་ཐེངས་མ་གཅིག་ཁོ་རང་ཉོ་གར་ཕེབས་པ་བྱས། ཐེངས་མ་གཉིས་ཉོ་གར་ཕེབས་པ། ཐེངས་མ་ལྔ་དེ་ཙམ་བཙོང་གནང་གི་ཡོད་ས་ཅེས། འོ་དེ་འདྲས་ཟེར། ད་འདི་སྐོར་ལ་ཞིག་ཡག་སྐོར་ར་རྒྱབ་ཡོད་ཟེར་བ། འོ་འདི་འདི་རྣམ་པ་ཚང་མས་ཐུགས་ལ་བཞག་ན་ཨ་ནི་གལ་སྲིད་གློ་བ་ཁ་ཚ་དགོས་ཀྱི་ཡོད་ན་ཆུ་ཚོད་7པ་དང་དྲུག་པའི་བར་དུ་ལ་སོ་སོ་འདི་སྒོ་འགྲམ་ཕྱིར་བསྡད་པ་མ་གཏོགས་ཨ་ནི་གློ་བ་ཁ་ཚ་འགྲོ་ཤག་ཡོད་ད། འགྲོ་བསམ་ཚ་བ་ར་སེམས་ལ་ཟ་བ་བསམ་དུས་དེ་གཅིག་ད་དེ་ད་ག་ང་ཟ་གི་ཡོང་ན་ཆུ་ཚོད་6པ་ཏག་ཏག་སྒུག་གི་ན་ང་ཁོ་རང་ཆུ་ཚོད་6པ་7པ་བར་དུ་སྒུག་གི་ཡོད་བསམ་ཡོད་ཟེར་ར། འདི་དགོས་ཡ་རྩིས་གཞི་འདི་བསམ་བློ་དྲན་བྱས་ཡང་གློ་བ་ཁ་ཚ་སླེབས་དུས་ཙམ་པ་ལ་སོ་སོའི་དྲན་པ་དེ་བརྗེད། ཨ་ནི་གློ་བ་ཁ་ཚ་མ་རག་ཤོར་བ་ཡང་ཡང་ད་རེས་བསམ་ཚུལ་གྲུབ་ཡ་ཚོ་འདི་མ་གྲུབ་པ་བྱས་ཟ་ཡ་ཚོ་འདི་མ་འཁྱོལ་བ་བྱས་ཨ་ཙི་ད་གློ་བ་ཁ་ཚ་འགྲོ་ཟེར་ང་དེ་འདྲ་ཟ་དགོས་བསམ་ཡ་བྱས་པ། འོ་དེ་འདྲ་ཆགས་ཡོད་པ། དེ་ཡིན་དུས་ཙམ་པ་ 6པ་ལས་7པ་བར་དུ་ཁོ་རང་སླེབས་ཀྱི་འདུག་དེ་སྐབས་སུ་སོ་སོའི་སྒོ་འགྲམ་ལ་སྒུག་བསྡད་ཏག་ཏག་འཕྲོད་ཀྱི་ཟེར་ལ་དེ་ནི་བ་ཞིམ་པོ་བྱས་ནས་ཞོགས་ཀས་ཞོགས་ཇ་མཉམ་དུ་ལྷོད་ལྷོད་ཟ་ཟ་ཡིན་ཟེར་བ། འོ་འདི་ཞེས་རྣམ་པ་ཚོ། འོ་ཡ་ད་གློ་བ་ཁ་ཚ་འདི་ཞིམ་པོ་ཞིག་འདུག་ང་རང་ཡང་ཐེངས་མ་ཁ་ཤས་ཤིག་ཟ་གི་ཡོང་ནས། དཔེ་ཞིམ་པོ་འདུག་འོ་ཡ་དེ་ཏང་ཀ་རེ་ཤག་སྙེ་མ་གཞན་དག་དང་འདྲ་མ་འདྲ་རེད་ཤག་དེ་འོ་ཁོ་རང་ལོ་ཁ་ཚ་ཡག་པོ་འདུག་སྙེ་མ་ཁོ་རང་ཨ་ཞང་དེ་གི་ཅིག་འཐུང་དུས་དཔེ་མི་སྲིད་ཞིམ་པོ་རེད། ད་ག་ནང་བཞིན་ད་ཨ་ཞང་འདས་གྲོངས་ཆགས་པའི་རྗེས་ལ་ཁོ་རང་ལམ་སང་ཟིན་འགྲོ་ཨ་ཉེ་ཆ་ཡག་པོ་རེད་བ། སོ་སོ་འདམ་གོ་ཅིག་གི་འཚོ་བ་ཟིན་པ་ནི་མི་གཅིག་འུར་གཅིག་ཟིན་མེད་དེ་དཔེ་མ་སྲིད་ཡག་པོ་ཞིག་འདྲ་རེད་ཤག་ལགས་སོ། ཨ་ནི་ད་རེད། ད་ལྟ་ཁོ་རང་འདི་ཕེབས། ཨེ་བུ་ལགས་འདི་ཕེབས་དང་ཇོ་ལགས། ཇོ་ལགས་འདི་ཕེབས་དང་ན། ཇོ་ལགས་ཁོ་རང་རེད་དེ། ད་ལྟ་ངས་བཀའ་མོལ་ཞུ་དུ་ཞུ་བཞིན་པ་ཡིན། ཁོ་རང་རེད། རྣམ་པ་ཚོ་ཚང་མས་ཀྱི་གཟིགས་ཡོད་ཀྱི་རེད། རྣམ་པ་རྟག་པར་ཞིག་འོ་འདི་དང་ཚང་མས་ཐུགས་ལ་ཡག་པོ་བཞག་ནས་ནི། ཁོས་དེ་གང་མང་མང་ཞིག་བསམ་བློ་བཏང་ནས་རྣམ་པ་ཚོ་ཚང་མས་ཀྱི་ནི་ཆུ་ཚོད་6་པ་དང་7་པའི་བར་ལ་སྒུག་བྱས་ཞུ་བ་ཡིན་ན་ནི་ཁོ་རང་ཕེབས་ཡོང་དུས་ཏག་ཏག་ཅིག་དགའ་སྤྲོ་རྒྱག་ཡ་ནི་ཁྱེད་རང་ཚོ་སེམས་པ་བསམ་ཡ་དེ་དྲན་ཟ་ཞོར་ཞོར་སྐྱིད་པོ་ཡོད་རེད། འོ་འདི་ཞུ་ཡིན་ད། ལགས་སོ། ད་ག་རེ་ངས་ད་ཁོ་རང་སྟོན་པ་ཡིན་པ་འདི་རྣམ་པ་ཚོ་ཧ་གོ་རོགས། འོ་ད་ག་རེ་ཡིན་ད་ད་རེས་རེད་ཁོ་རང་གི་དེ་ང་རང་ཚོ་མཉམ་དུ་དེ་ཞོགས་ཇ་ཟ་ག་སླེབས་ཡིན་པ་དེ་ཀེམ་བཞི་པ་ལ། ང་ད་གིན་ཁོ་རང་ཚོ་སྒུག་བསྡད་ཡིན་པ། ཨ་ནི་ཁོ་རང་གཉིས་དུས་ཕ་གིར་ང་ལ་སྒུག་བསྡད་འདུག་ང་དེ་ཤར་རྒྱག་འགྲོ་ས་ཡིན་ལ་ཡིན་པ། ཨ་ནི་འདི་ཡིན་ད་ཁོ་རང་ད་ལྟ་དེ་སླེབས་སོང་། འོ་འདུག་སེ་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཨ་ནི་ད་འདི་དེ་ཁོ་རང་ཚོ་དེ་ཕེབས་སོང་། ངའི་སྤུན་ཀྱག་དེ་སླེབས་ཡོད། ཨ་ནི་དེ་ང་ཚོ་ཞོགས་ཇ་ཞིག་མཉམ་དུ་ཞིག་ཨ་ནི་ཐུགས་སྤྲོ་པོ་ཐོན་ནས་ཅིག་ཨ་ནི་ཟ་ཡིན་ལ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མས་བཀྲ་ཤིས་བདེ་ལེགས། ཨ་ནི་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་པའི་གཞིས་གྲོང་དང་པོ་ནས་ལབ་ཀྱི་ཡོད། ད་ལྟ་ང་འདིར་བཤད་ས་དེ་ཀེམ་བཞི་པ་ལ་ཡིན་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དེ་ལས་བ་ཨ་རི་པོ་ན་སྐད་གྲགས་ཆེན་པོ་ཞུས་ཏུ་རུ་བ། ད་ད་རེས་དེ་ཊེསི་ཅིག་ག་ཡིན་པ་ཁ་སང་ཅིག་ཟ་ཡ་ཟ་ཡིན་རུ་བ། ད་རེས་དེ་ཅི་ལས་ཡིན་པ་ཁོང་ཚོ་དེ་ཟ་ངའི་རོགས་པ་དེ་ཟ་ག་འགྲོ་གི་ལགས་སོ། དེ་ལས་གཞན་རུ་བ། འོ་འདི་འདྲ་བོ་ཞིག་ད་དེ། འདི་ཀི་ཅན་དང་དར་ཇི་ལིང་ཀི་ཅན་ལབ་ཀྱི་འདུག་བ། ཁོ་རང་ཚོ་བ་དང་ཕ་ནས་སུ་དེ་སྐྱེལ་ག་སླེབས་རུ་བ། དར་ཇི་ལིང་བྱེད་རྒྱུ། ད་འདུག་བ་འཚོ་བ་ཟིན་བྱས་དེ་ལས་ཨ་ལུ་པ་ར་ཊ་ར་བཙོང་བྱེད་འདུག་བ། འོ་དེ་སུ། ད་འདི་སེ་ཝེཇ་ནོན་ཝེཇ། ཨ་ཅག་འདི་སྐུ་གཟུགས་བཟང་པོ་ལགས། ད་འདི་འབྲུག་པ་ཡིན་ས་རེད། སྐུ་གཟུགས་བཟང་པོ་ལགས་སོ། འོ་འདི་སེ། དེ་ཁ་སང་རྒྱག་རེ་རྒྱབ་ཚར་ཡིན་རེད་བ། ད་འདི་ཆུ་ཁང་འདི་ཐད་ཆབ་གསང་སོང་འདྲ་བོ་ཞིག་ཁོ་རང་སོང་། དེ་ཀེ་ཧེ་ཀེ་སེ། ད་དེ་ཆུ་ཁོལ་དེ་འདྲ་གཙང་མ་ཞུ་དོ། དེ་ཕ་ལ་ཤི། ད་དེ་ཉིན་གུང་མ་ཞོལ་མ་རེད་དེ། འབྲུག་པ་དེ་རེད་དོ། དེ་ཉིན་གུང་མ་ཞོལ་མ་རེད། བྲེག་ཕ་སི་མི་འདུག་ཉིན་གུང་ཁོ་ན་ཞིག་སྒོ་རྒྱབ་ཤེས་དོ། ལགས་སོ། ད་ད་ག་རེད། ད་འདི་ཡན་ཆོད་དེ་པི་ཛ་ཟ་ས་རེད། པི་ཛ་ཆོག་གི་སའི་ཊི། འདི་ཡན་པི་ཛ་ཆོག་ས་པི་ཛ་ཆོག་ཡོད་ན་དེ་ཡག་རེད་ཤག་འོ་འདི་པི་ཛ་ཟ་ས་བ། འོ་འདི། ད་ཡིན་ཡང་འདུག་སེ་ད་ག་འདི། Relation of simple kindness ཕ་ནོ་པི་ཛ་ར་བ་འདི་འདྲ་ཟ་ས་རེད་ཤག་ད་ཁ་ཤས་སྒོ་རྒྱབ་ཤག་འོ་འདུག་སེ་རེད་ཤག་ཨ་ཡེ། ཁོ་རང་ངས་གོང་དུ་ཞུས་མ་ད་ག་རེད་ད། ཕོ་གསར་སྤྲང་མོ་འདུག་བ། ད་ཨ་འདྲི་འདྲ་བྱས་ན་དེ་བསམ་སྟངས་ཡག་རེད་ཤག་ཇོ་ལགས་ཞུ་བ་དེ་ཁོ་རང་དེ་ཨ་ནི་ད་ཁོ་རང་གི་ཨ་ཞང་གི་ལས་ཀ་དེ་ཁོ་རང་ཟིན་བྱས་འདུག་ཆེ་བ་ད་གོང་དུ་ངས་ཞུས་པའི་མི་རྣམ་པ་ཚོ་ལ་འོ་ད་ག་རང་རེད། ཨ་ནི་དེ་ད་ཁོ་རང་ད་ཁོ་རང་ལས་བཟའ་ཟླ་ཅིག་ད་དགོས་ཡོད་ས་རང་ནས་བསམ་བློ་བཏང་ནས་ཨ་འདྲི་དེ་འདྲ་བྱས་ན་ཅིག་ད་ཡང་ཅིག་ཡག་པོ་དེ་འདྲ་ཞིག་ཁོས་ཡོད་ན་ཡང་ཅིག་བསམ་བློ་བཏང་རོགས་ཞེས་ཞུ་ཡ་ཡིན། ཁོ་རང་མཉམ་དུ་ཕྱག་རོགས་གནང་གི་བྱས་ན་ནི་གཉིས་ཀ་མཉམ་དུ་ལས་ཨ་ནི་ཕྱག་ལས་ཡག་པོ་འགྲོ་རོགས། ཨ་ནི་ཕར་ཕྱོགས་ལས་མེད་པ་བྱས་ཚུར་ཕྱོགས་ལས་མེད་པ་བྱས་དེ་འདྲས་འདི་གཉིས་ཀ་མཉམ་དུ་ཐུག་པ་ཡིན་ན་དཔེ་ཡག་པོ་རོགས། གཉིས་ཀ་གཅིག་གི་བཟའ་ཟླ་ཅིག་ཆགས་འགྲོ་དུས་འཚོ་བ་སྐྱིད་ལུས་སྐོར་ཁ་ཁ་རོགས། འོ་དེ་རྟག་པར་སྟོང་པ་བསྡད་ན་ཆོག་ཡོང་མ་རོགས། འོ་དེ་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་ཞེས་ཞུ་ཡ་ཡོད་ནས། ངའི་གྲོགས་པོ་ཡོད་ན་མེད་ན་ཞིག་དཔེ་མ་སྲིད་མི་ཡ་བཟང་པོ་ཡག་པོ་ཞུ་ཆོག་རེད། ཁོ་རང་ལས་ཀ་དེ་ནི་ངས་ལབ་སོང་། ཁོ་རང་ཚོང་ཁུར་ཚུར་རང་རྒྱག་གོ་རེད། གློ་བ་བཙོང་དེ་རེད། གློ་བ་བཙོང་དེ་ཨ་ཞང་གི་ལས་ཀ་དེ་ཁོ་རང་བྱེད་གོ་རེད། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། སྔོན་མ་ཁོ་རང་ཨ་ཞང་དེ་འཚོ་བ་དེ་ལོ་དེ་སྐད་གྲགས་ཞུ་ཆོག་རེད། ད་ལྟ་ཁོ་རང་ད་ག་རེ་སྐད་གྲགས་དེ་མ་ཞུམ་པ་བྱས་ཀྱི་རང་འཇགས་སྐད་གྲགས་དེ་འགྲོ་བསྡད་ཡོད་རེད། དཔེ་མི་སྲིད་ཡག་པོ་ཞིག་བཟོ་གི་འདུག་འདི་རྣམ་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་དུང་ཡིན་ན་གང་མང་མང་ཞིག་མཆོད་མཁན་ཡོད་ན་དུས་ཚོད་དེ་ཏག་ཏག་ཧ་གོ་ཞིག་གནང་རོགས་གནང་། དྲུག་པ་དང་བདུན་པའི་བར་ཁོ་རང་སླེབས་ཀྱི་འདུག་བ། འདི་བརྟན་པོ་ཞིག་ཧ་གོ་ན་ནི་ཁྱེད་རང་སེམས་ལ་བསམ་པ་དེ་ཡང་ནི་ཏག་ཏག་ལ་རག་གི་རེད། ཁ་ཅིག་སེམས་པ་ལ་བསམ་དུས་ཚོད་དེ་ལངས་མ་ཐུབ། ཨ་ནི་ཤོར་འགྲོ། ཨ་ནི་སེམས་པ་ཕངས། ཨོ་ད་གིན་ང་འདི་ནས་ཏག་ཏག་ཡིན་བསམ་ཡས་ཆོག་ད་འགྲོ་ཚར་ཞིག་ཨོ་དེ་དུས་ཟ་ཡ་བྱུང་ཡོད་མ་རེད། ཨོ་འདི་ལ་ཡོད། འདི་དུས་ཚོད་དེ་ཏག་ཏག་ཁོ་རང་སླེབས་དེ་དྲུག་པ་བདུན་པའི་བར་སླེབས་རེད་བ། རེད། འོ་འདི་འདི་རྣམ་པ་ཚོ་ཚང་མས་གཟབ་གཟབ་གནང་ནས་དྲུག་པ་བདུན་པ་དེ་དབུ་ནས་མ་བྱས་པ་ཞིག་ལམ་སང་ལངས་བྱས་པ་གདོང་པ་བཀྲུ་དགོས་ཡོད་མ་རེད། དང་པོ་འདི་སླེབས་རེད་བ། འོ་འདི་སྒུག་བསྡད་དང་། འདི་སླེབས་ན་སླེབས་རེད། སླེབས་མ་ཐུབ་ན་ཕོན་བཏང་བཞག་ན་ཉག་དེ་རེད། རེད། ཨ་ནི་ཕོན་བཏང་ན་འགྲིག་གོ་རེད། ཕོན་བཏང་བཞག་ན་ཕོན་གྱི་ཐོག་ནས་ཡང་ཁྱོད་རང་ཚོ་ཧ་གོ་ར་ལམ་སང་ལངས་བྱས་རེད། འོ་འདི་འདྲ་རྣམ་པ་ཚོ་ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཨ་ནི་གང་གཟབ་གཟབ་བྱེད་རོགས་གནང་ཞེས། གང་མང་མང་སབ་སི་ཀ་རེབ་བྱེད་རོགས་བྱེད། གང་མང་མང་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ཁོ་རང་ལས་ནས་ང་ལས་ནས་སབ་སི་ཀ་རེབ་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཕུན་ཚོགས་ས་ཨ་མ་བ་ཕྲུག་ཀུན་དགའ་ས་གཏན་དུ་བདེ་བ་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། འོ་དེ། གསུམ་པ་དེ་ལས་ད་དེ་ཞོགས་ཇ་ཟ་དེ་ད་འཛོམས། ད་ཅི་ནི་ངས་ལས་ཡོད་ལ་ཟ་ད་གཞི་ནས་ལས་ཏེ། ད་དེ་རིང་དཀོན་མཆོག་ད་རིང་དངུལ་ཐོག་ནས་སྦྱིན་བདག་ཁོ་རང་རེད། ད་དེ་ལོ་ཁ་ས་རེད། ད་དེ་རིང་ང་ཡིན་པའི་ཁུལ་རེད་ད་དེ་རིང་། ད་ང་ཡིན་པའི་ཁུལ་རེད་ལབ་ད་ཡིན་པའི་ལས་ཚོ་ནས་ང་ཡིན་པའི་ཁུལ་ལབ་ད་དེ་ཟེར་ད་ད་མ་དེ་རེད་ད། ཁོ་དེ་ཞིག་ཡོད་ཟེར་ད། ད་ཡིན་ད་ཡིན། དེ་འདྲའི་གང་མ་ད་ད་སེམས་ཚེ། ཨ་ཡ། ཨོ་དེ་རེད། ཡ། ག་ཅེ་ག་ཅེ་ཡ་ཕར་མ་ཡོད་ཟེར་འདུག་སེམས་ཁྲལ་ཡོད་ཟེར་ད་སེམས་ཆ། ལགས་སོ། ཨ་ནི་རྣམ་པ་ཚོ་སྐུ་ཚེ་ཞུ་ད་ཆོབ་དང་མཉམ་དུ་ལ་ཡིན་རེད་བ། བཀྲ་ཤིས་བདེ་ལེགས། དེ་འདྲའི་སེ་རྣམ་པ་ཚོ་ཞུ་ད་ག་ཚོད་སྐྱིད་པོ་འདུག་བ། ཧ་འོ་བྱས་ནས་རྟག་པར་གདོང་མོ་འདྲ་བོ་སྟོན་ཆོབ་མི་འདུག་བ། འོ་ནི་ཕར་ཚུར་གདོང་ཁྱད་མཚར་ནས་བསྟན་ནས་བྱ་མི་འདུག་རྒན་པོ་ཚེ་ཚེ་དེ་ན་རླུང་རྟ་ནས་བར་གྱི་རེད། ག་རེ་ནས་དེ་འགྲོ་བ་དེ་བཀྲ་ཤིས་པ་ཡོང་གི་རེད་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 པོ་རོན་ཊ་ལེས་ད་རྣམ་པ་ཚོ་ད་ཅི་ངས་ལ་ས་ད་པོ་རོན་ཊ་བྱེད་མ་པོ་རོན་ཊ་དེ། པོ་རོན་ཊ་ཡག་པོ་བཟོས་ཤག་འདི་དཔེ་མ་ཟད་སྤྱི་བཏང་འགྲོ་སྟངས་སྦྱོར་བ་ཡག་པོ་ཞིག་བཟོས་ཤག་ཡིན་ནའི་འདི་ཕར་བཞག་འདི་དེ་བཞག་འོ་དུ་པོ་རོན་ཊ་དེ་དེ་སམ་བོ་ས་འདྲ་བོ་ཡིན་མདོག་ཁ་པོ་བཟོས་ཤག་འོ་དེ་རེད། ད་སྤྱི་བཏང་ང་ཚོ་དྷ་རམ་ས་པོ་རོན་ཊ་ཡོད་འདི་འདྲས་མེད་པ་རྦད་རིལ་རིལ་ཁོ་ར་རེད་མ་གཏོགས་དེ་འདྲས་ཡོད་མ་རེད་བ། ཚིག་དེ་ཁྱད་མཚར་པོ་བརྗོད་རེད། དེ་པོ་རོན་ཊ་སྒྲིག་སྟངས་བརྗོད་རེད་བ། དེ་མ་ཟད་ང་ཚོ་སྤྱི་བཏང་གི་པི་ཛ་ཟ་གི་ཡོད། པི་ཛ་ཟ་དུས་ག་འདྲས་བཟོས་འདུག་འོ་འདི་ནང་བཞིན་སྒྲིག་སྟངས་སྒྲིག་ཤག་དཔེ་མ་སྲིད་ཡག་པོ་ཞིག་དྲག་འདུག་རྣམ་པ་ཚོ། འདུག་ལྟ་དུས་ཁོ་རང་ཟ་སྙིང་བྲོ་མདོག་ཁ་པོ། ཝའོ། ད་ངས་འདི་ནས་འདུག་སྐོར་བ་བྱེད་རོགས་ཏེ། འདི་ནས་འདུག་སྐོར་བ་ག་འདྲས་ཞིམ་པོ་བཟོས་འདུག་དེ་ད། དེ། Just like a pizza. Okay. འདི་རེད་ད། ད་འདུག་ཟེར་ར་ངས་ད། འདི་མཉམ་དུ་ལ་ངས་ག་རེ་བྱེད་ཀྱི་རེད། དེ། ད་འདི་ཟེར་གི་ད་ངས། དེ། སྒོ་ང་འདུག་ཨ། འོ་ཡ་སྒོ་ང་འདི་བྱས། པོ་རོན་ཊ་བྱས། ཨ་ནི་འདི་ཞོ་ཆུང་ཆུང་ཞིག་འདུག་ཨ། ཨ་ནི་འདི་སི་པན་མང་དུ་ཆུང་ཆུང་དེ་ཊོ་མ་ཊོ་དང་མཉམ་དུ་བྱས། འོ་འདི་བྱས། ཨ་ཧ་ཧ་ཧ། འདུག་ཟ་བ་འདི་དེ། ངའི་རོགས་པ་དེ། དེ་ཞ་ཡ་རེད་ཞིག་ད། ཨ་ཕོ་ཚང་ཅིག་ལྟ་དགོས་བསམ་ལས་ཚ་བ་ལ། ཁོ་ལག་པ་ཚིག་འདུག་ད་བས། ཁོ་ཐོབ་ཡག་པོ་བྱ་བྱས་ལག་པ་ཚིག་ད་དེ་ནས་ཨ་ལུ་ར་ཞིག་མཐོང་ཡ་འདུག་ཨ་ལུ་པོ་རོན་ཊ་རོགས་པ། གཞན་ཡི་གེ་སློབ་གྲྭ་ཡོད་ཡིན་འདུག་ཨ་ལུ་མཐོང་ཡ་མི་འདུག་མི་འདུག་ཨོ་ཁེ་རེད་ཤག་ཨོ་ཁེ། ད་བཤད་ཀྱིན་འདུག་པ། Okay, see everybody. སབ་སི་ཀ་རེབ་ཁྱོན་མ་བྱས་པ་ཡིན་ན། རྡོ་ཐོག་དཀར་པོའི་མི་ཚེ་ཚང་མ་ཚོ། སབ་སི་ཀ་རེབ་ཁྱོན་མ་བྱས། འོ་འདི། ཨོ་ཁེ། ང་ད་ང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ།